བུའི་ལོ་ངོ་བརྒྱ་ཕྲག་མང་པོའི་རིང་བོད་ཆོལ་ཁ་གསུམ་ཡོངས་ལ་དར་ཁྱབ་ཧ་ཅང་ཆེན་པོ་བྱུང་བའི་ལག་ཤེས་བཟོ་རྩལ་དང་རི་མོའི་བྲིས་རྩལ་ཁྱད་དུ་འཕགས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ལག་བྲིས་ཐང་ག་དང་མ་འདྲ་བའི་གོས་ཐང་ཡིན་པ་ཡིན་ན་ས་ཁུལ་གཅིག་ནས་གཞན་ལ་འཁྱེར་བདེ་བ་དང་དུས་ཡུན་ཧ་ཅང་རིང་པོ་ཐུབ་པའི་ཁྱད་ཆོས་མང་པོ་ཞིག་ལྡན་ཡོད་རེད། ང་ཚོ་ད་རིང་གི་སྐུ་མགྲོན་དེ་བཞུགས་སྒར་རྡ་རམ་ས་ལ་ལ་གནས་འཁོད་བོད་ཀྱི་གོས་ཐང་ལག་རྩལ་གྲགས་ཅན་པ་དང་། བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་བོད་ཀྱི་གོས་ཐང་ལག་རྩལ་བསྟི་གནས་ཁང་གསར་འཛུགས་གནང་མཁན་རྡོ་རྗེ་དབང་འདུས་ལགས་ཡིན། ཁོང་གིས་ད་ལྟ་ཕན་བཙན་བྱོལ་ནང་གི་དགོན་པ་གྲྭ་ཚང་དང་ཚོགས་པ་སྒྲིག་འཛུགས། དེ་ག་ནང་བཞིན་མི་སྣ་སྒེར་པ་བརྒྱ་ཕྲག་མང་པོ་ལ་གོས་ཐང་ཆེ་ཆུང་མ་འདྲ་བ་མང་པོ་ཞིག་བཞེངས་གནང་ཡོད་པ་དང་། ཕྱོགས་མཚུངས་ཁོང་གིས་བཞེངས་གནང་བའི་གོས་ཐང་ཁག་ལ་སྤྱི་ཚོགས་ཁྲོད་ནས་གདེང་འཇོག་ཧ་ཅང་ཆེན་པོ་བྱེད་བཞིན་ཡོད་རེད། ང་ལས་རིམ་འདི་གཙོ་གཉེར་བྱེད་མཁན་རིག་འཛིན་ཡིན། རྡོ་རྗེ་དབང་འདུས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རིག་འཛིན་ལགས་བཀྲ་ཤིས་བདེ་ལེགས། ཐོག་མར་བཀའ་འདྲི་ཞུ་ཡས་དེ་གོས་ཐང་ཟེར་བའི་སྐབས་ལ། སྐུ་ཐང་རིགས་གང་འདྲ་ཅིག་ལ་གོ་དགོས་ཀྱི་རེད་པས། གོས་ཐང་གི་ཁྱད་ཆོས་དང་བེད་སྤྱོད་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ལགས་ལགས་སོ། ད་ཀུན་བཟང་ལགས་དང་པོ་ཐོག་མ་དེ་ལ་ཨ་རིའི་VOAབརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ། ཀྲོ་རོན་ཀྲོ་ནས་གུས་པ་རྡོ་རྗེ་དབང་འདུས་ཀྱིས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཐོག་མ་དེ་ད་ལྟ་བཀའ་འདྲི་གནང་ཡས་དེ་ག་ཞུ་དགོས་རེད་ཟེར་ན། ཞལ་ཐང་དེ་ལ་རིགས་ཁག་གཉིས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཞལ་ཐང་བྲིས་ཐང་དང་གོས་ཐང་། ད་བྲིས་ཐང་དེ་ཞུས་པ་ཡིན་ན་དཔེར་ན། ལྷ་བྲིས་རྣམ་པ་ཚོས་རས་གཞིའི་སྒང་ལ་སྐྱ་བྲིས་བསྐྱོན་ཏེ་བྲིས་ནས་ཨ་ནི་ཚོན་བཏང་བ་དེ་ལ་བྲིས་ཐང་ཞུ་དགོས་རེད། ད་གོས་ཐང་དེ་ག་རེ་ཞུ་དགོས་རེད་ཟེར་ན་གོས་ཐང་དེ་ལ་ཡང་ཁ་ཤས་གོས་ཐང་ཟེར་རེད། ཁ་ཤས་ལྷན་གྲུབ་ཟེར་རེད། རེད་བ། ད་གོས་ཐང་དེའི་ནང་ལ་རིགས་མི་འདྲ་ཁ་ཤས་ཡོད་རེད། དཔེར་ན་ཆ་བཞག་ན་ཐག་གྲུབ་མ་དང་ཚེམ་གྲུབ་མ། ཨ་ནི་ལྷན་གྲུབ་ཟེར་ནས། ད་ཐག་གྲུབ་མ་དེ་ག་ཞུ་དགོས་རེད། ང་ཚོ་གསལ་ཤིང་དེ་འདྲས་ཀྱི་ཕར་ཐག་བཞག་པ་དེ་ལ་ཐག་གྲུབ་མ་ཟེར། ཨ་ནི་ད་ག་ནང་བཞིན་གྱི་ཚེམ་གྲུབ་མ་ཞུས་པས་ན་ད་གསལ་ཤིང་སྐུད་པ་ཚོན་ཚོགས་སྣེ་འཛོམས་ཀྱི་ཕར་ཕྱིན་བརྒྱབ་བཞག་པ། ད་ད་ལྟ་སྐབས་བབ་ཀྱི་ལྷན་ཐབས་དེ། ད་ལྷན་ཐབས་ཞུས་པས་ན་གོས་ཆེན་ལྷེབ་ཚེ་ལྷེབ་ཚེ་མར་གྲུབ་ནས་དེ་ཡར་ཐང་ག་ཡར་བཞེངས་བཞག་པ་དེ་ལ་ལྷན་ཐབས། ད་དེའི་སྟེང་ད་ག་རང་བྲིས་ཐང་དང་ལྷན་ཐབས་གཉིས་སྐུ་གསུང་ཐུགས་རྟེན་རང་ཆགས་བསྡད་ཀྱི་ཡོད་རེད། གོས་ཐང་དང་ལག་བྲིས་ཐང་ག་གཉིས་བར་ལ་གཅིག་གི་མ་འདྲ་བའི་ཁྱད་པར་གཙོ་བོ་ག་རེ་ཡོད་རེད། ལགས་ལགས་སོ། ད་བྲིས་ཐང་དང་གོས་ཐང་གཉིས་ལ་ཁྱད་པར་དམིགས་བསལ་རྟེན་གྱི་ཆ་ནས་ཞུས་པ་ཡིན་ན། གཅིག་པ་གཅིག་རྐྱང་རེད། སྐུ་གསུང་ཐུགས་རྟེན་རེད། རྒྱུ་ག་ནས་གྲུབ་ཡིན་ནའི་གང་ཅི་རྟེན་ཆགས་ཡོད་དུས་རྩ་ཆེ་ཆུང་དང་ད་ག་ནང་བཞིན་གྱི་རིན་ཐང་གཅིག་པ་གཅིག་རྐྱང་རེད། རེད་བ། ད་ཁྱད་ཆོས་ག་རེ་ཡོད་རེད་ཞུས་པ་ཡིན་ན། རེད་བ། ཁྱད་ཆོས་དེ་ད་བྲིས་ཐང་དེ་མི་ཆེན་པོ་དེ་འདྲའི་བཞེངས། ལྷག་པར་དུ་ཐུགས་ཉར་ཡག་པོ་གནང་མ་ཐུབ་ཡིན་ན། མར་མཇུག་ལ་བཤམས་གནང་དུས་ཙམ་པ་ཚོས་དེ་ཚོ་མར་ལེབ་ལེབ་ལ་མར་གོག་ཡོང་གི་ཡོད་རེད། ད་གོས་ཐང་གི་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་རེད་ཞུས་པ་ཡིན་ན། ཆེན་པོ་ག་ཚོད་བཞེངས་པ་ཡིན་ན་ཆུང་ཆུང་ད་ཨ་ཅང་ཅང་རེད་བ། ཆེན་པོ་ག་ཚོད་ད་དཔེར་ན་ཐོག་རྩ་བདུན་བརྒྱད་ག་ཚོད་བཞེངས་པ་ཡིན་ནའི་དེ་ཐུགས་ཉར་གནང་ཡ་ལ་ལས་སླ་པོ། ལྟབ་རྩེག་བརྒྱབ་པ་ཡིན་ན་ལྟབ་རྩེག་བརྒྱབ། དེ་སྒམ་གཅིག་ནང་བླུགས་གནང་པ་ཡིན་ན་ཉར་ཚགས་བྱེད་བདེ་པོ། ད་ག་ནང་བཞིན་གྱི་གཞུག་མ་མར་བཤམས་པ་ཡིན་ནའི་དེ་ཚོས་གོག་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཉམས་ཆག་ད་ག་འགྲོ་ཡ་ཡོད་མ་རེད། ད་མར་བཤམས་གནང་དུས་ཙམ་པ་ལྟབ་གཉིས་ར་དེ་འདྲ་ཏོག་ཙམ་ཏོག་ཙམ་ཐེབས་ཡོད་ན་ཁོ་སྐབས་བབ་ཀྱི་དབུར་ཐིག་བསྐྱོན་པ་ཡིན་པ་ཡིན་ན། ཨ་ནི་སྔ་རྒྱུན་ནང་བཞིན་གྱི་ཁྲ་ཐིང་ས་བསྡད་དེ་རེད། ད་འདི་ལ་འདི་གཉིས་གཉིས་ལ་ཁྱད་ཆོས་ཤུགས་ཆེན་པོ་ཞིག་བརྩིས་མེད་རུང་། ད་དེ་ནས་རྡོ་རྗེ་དབང་འདུས་ལགས་གཅིག་གི་ཁྱོད་རང་གི་གོས་ཐང་བཞེངས་སྟངས་ཀྱི་ལག་རྩལ་དེ་ག་འདྲ་བྱས་ནས་སྦྱངས་ཡིན་པས། གཅིག་གི་འདི་ག་ནས་སྦྱངས་ཡིན་ན། ཨོ་ད་འདི་ག་ཞུ་དགོས་རེད། ད་ཐོག་མར་ང་TCBད་ལྟ་རྡ་སྟེང་སློབ་གྲྭའི་བོད་ཁྱིམ་སློབ་གྲྭ་ལ་བསྡད་པ་རེད། ཁྱུག་ཙམ་ཞིག་བསྡད་པ་རེད། དེའི་སྐབས་ལ་སློབ་ཚན་ཁྲིད་པའི་ཞོར་ལ་ག་ཞུ་དགོས་རེད། ཁ་ཤས་རི་མོ་བྲིས་མཁན་དང་ད་ག་ནང་བཞིན་ཁ་ཤས་ཕར་ཕྱིན་རྒྱག་མཁན་དེ་འདྲས་དང་དེ་འདྲས་སློབ་ཚན་འདྲ་མི་འདྲ་ཡོད་རེད་བ། ངས་ཕར་ཕྱིན་རྒྱག་མཁན་དེ་འདྲས་ནང་འཛུལ་ནས་ཕར་ཕྱིན་ཏོག་ཙམ་ཡག་པོ་རེ་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་2076ལོ་དེ་ང་རྣམ་རྒྱལ་གྲྭ་ཚང་ལ་ཕར་འཛུལ་ནས་རྣམ་རྒྱལ་གྲྭ་ཚང་ཆོ་ག་ཕྱག་ལེན་དེ་ཚོ་དེ་བྱས། ང་འཛིན་དེ་ཚོ་བྱས་ནས་གང་བྱས་དེའི་གཞུག་དེ་ད་ལྟ་རྡ་རམ་ས་ལ་ན་བཟའ་ཆེན་མོ་ལགས་ཀྱི་ཕ་གིའི་རྣམ་རྒྱལ་གྲྭ་ཚང་རང་གི་རིགས་ལྔ་དེ་འདྲས་ཆ་ཚང་མང་པོ་བཞེངས་སོང་བ། དེའི་སྐབས་ལ་ང་ཕར་ཕྱིན་ཡག་པོ་ཡོད་ཙང་དེ་རོགས་པ་ལ་བཏང་གནང་སོང་། དེ་འདྲས་དེ་འདྲས་བྱས་ང་རང་གི་དོ་སྣང་སླེབས། དེ་འདྲས་བྱས་ནས་གོས་ཐང་ལ་ཤུགས་ཆེན་པོ་འདྲ་ཞིག་འདི་བྱས་རེད། དེ་ནས་ད་ཐོག་མར་བཞེངས་ཡས་དེ་ད་ལྟ་ལ་དྭགས་ཡ་གི་ལ་སྐྱབས་མགོན་རིན་པོ་ཆེ་ཡ་གི་ལ་དྭགས་བོད་ཁྱིམ་སློབ་ཕྲུག་ཚོ་གི་སྒྲོལ་མ་115ཅིག་ཕར་ཕྱིན་བརྒྱབ་ནས་བཞེངས་ཤག་འདི་གི་ཞལ་རས་དེ་ཡག་པོ་མེད་བྱས། ཨ་ནི་དབུ་འཛིན་ནས་ད་འདི་ཞལ་རས་དེ་ཡག་པོ་ཁྱོན་ནས་ཕེབས་ཀྱི་མི་འདུག་སྐུ་གཟུགས་རང་ད་ཕར་ཕྱིན་བརྒྱབ་ནས་འགྲིག་འགྲོ་གི་འདུག་ཞལ་རས་དེ་ཡག་པོ་ཁྱོན་ནས་ཕེབས་ཀྱི་མི་འདུག་དེ་ལ་བརྟེན་ནས་ཨ་ནི་ཞལ་རས་དེ་བཟོ་བཅོས་རྒྱག་དགོས་ངེས་ཤིག་འདུག་ཟེར་ནས་ཕར་ཚུར་རྩད་གཅོད་མང་པོ་གནང་ནས་ང་འདི་གནང་འདུག་ང་ཡར་ཡོང་རོགས་བྱེད་ཟེར་དེ་འདྲས་བཀའ་གནང་གི་འདུག་དེ་འདྲས་བྱས་ནས་ངས་ཕར་ཕྱིན་དེ་ཡར་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་སྒྲུབ་རང་གི་ཆེད་དུ་དེ་འདྲས་སྒྲོལ་མ་115བཞེངས་ཡོད། དེ་ལ་བརྟེན་ནས་ཨ་ནི་ ཞལ་རས་དེ་ཡག་པོ་མེད་པ་ལ་བརྟེན་ནས་ཨ་ནི་ཡར་དེ་ཡོང་རོགས་ཞེས་གསུངས་འདུག་ངས་ཞལ་རས་དེ་ཡི་གེ་བཟོ་བཅོས་བརྒྱབ། དེ་ནས་བྱས་ནས་ངས་འགོ་བཙུགས་པ་རེད་ད། ཞལ་རས་དེ་གའི་ཆ་ཚང་བྱས། དེ་ནས་ཨ་ནི་ངས་དེ་ག་ཞུ་དགོས་རེད། ཡི་གེ་ད་ལྟ་ལ་དྭགས་ལ་ཡི་གེ་དེའི་སྐབས་ལ་གཟིམ་ཆུང་གསར་པ་བཞེངས་ཀྱི་ཡོད་རེད། གཟིམ་ཆུང་གསར་པ་དེའི་ནང་ལ་སྐུ་གསུང་ཐུགས་རྟེན་མེད་པ་བྱས་ནས་ཨ་ནི་དབུ་འཛིན་ནས་ད་ག་རང་གསུང་གི་འདུག་པས། ད་སྐུ་གསུང་ཐུགས་རྟེན་ཅིག་མི་འདུག་ག་རེ་ག་ཡོད་ན་ཟེར། ཨ་ནི་ངེད་ཀྱིས་དེ་འོ་དེ་ཞུས་ཡིན་པ། ཚེ་ལྷ་རྣམ་གསུམ་ཅིག་བཞེངས་ཐུབ་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ད་ད་ལྟ་དེ་ཚེམ་དྲུབ་རང་གི་སྒྲོལ་མ་115་བཞེངས་ཡོད་རེད། བྱས་ཙང་ག་དེ་ད་འདིའི་ནང་ལོགས་ལ་ལྷན་ཐབས་ཀྱི་ཨ་ནི་ཚེ་ལྷ་རྣམ་གསུམ་བཞེངས་ན་ཞུས་པས། འོ་ད་ག་རང་ཡིན་ཟེར། འོ་འདི་འདྲ་ཟེར་ངས་འགོ་བཙུགས་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེའི་ཐུགས་བཞེད་བྱུང་ནས་དེའི་སྐབས་ལ་བཞེངས་མཁན་ཉུང་ཉུང་རེད་བ། མི་ཕལ་ཆེར་ཆེན་མོ་ལ་ད་དེ་ཙམ་མི་ཤེས་ཕལ་ཆེར་ཡོད་ཀྱི་མ་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ག་རང་བཀའ་གནང་། ད་རྦད་དེ་དེ་ག་ཞུ་རེད། ཚེ་ལྷ་རྣམ་གསུམ་དེ་ཡག་པོ་ཞེ་པོ་བྱུང་ཤག་ད་ཁྱེད་རང་གིས་ད་ལྟ་བར་དུ་ད་ང་ཚོ་བོད་ག་ཞུ་རེད། བོད་པའི་གི་ད་ཚེ་འདི་དང་ཕྱི་མ་ཟེར་ནས་དེ་འདྲའི་འགོ་བཙུགས་བཤད་སྲོལ་ཡོད་རེད། ད་ཁྱེད་རང་ད་ལྟ་ཚེ་འདི་ལ་སྦྱངས་མྱོང་ཡོད་མ་རེད། ཚེ་སྔོན་མ་གི་བག་ཆགས་རང་སད་ཀྱི་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་ངེས་པར་དུ་བྱེད་དགོས་འདུག་དེ་འདྲས་བཀའ་གནང་ནས་ངས་འགོ་བཙུགས་ཡ་དེ་འདྲས་བཙུགས་རེད། གོས་ཐང་གི་ལག་རྩལ་དེ་ཐོག་ལ་ཐོག་མ་དོན་གཉེར་བྱེད་པའི་སྐབས་སུ་སློབ་སྦྱོང་སྦྱང་བའི་སྐབས་སུ་ཁྱོད་རང་སྒེར་ལ་ཅིག་གི་སྐུ་ངལ་ཆེ་བ་དེ་འདྲས་ག་རེ་བྱུང་བ་ཡིན་ན། འདི་དང་སྦྲགས་ནས་ད་ལས་གཞི་དེ་གོས་ཐང་དངོས་སུ་བཞེངས་ཡས་ཐོག་མ་འགོ་བཙུགས་པའི་སྐབས་སུ་ད་70་གྱ་གྲངས་ནང་ལ་ཡིན་གྱི་རེད། སྐབས་དེ་དུས་ཁྱོད་རང་སྒེར་ལ་ཅིག་གི་གདོང་ལེན་བྱེད་དགོས་ཡས་ཀྱི་དཀའ་ངལ་ཆེ་བ་དེ་འདྲས་ག་རེ་ར་བྱུང་ཟེར། ལགས་རེད། ད་ད་ལྟ་ཐོག་མ་ང་འདི་འདྲས་ག་ཞུ་རེད། སྤྱིར་བཏང་མི་སྦྱངས་པ་ཟེར་ནས་དམིགས་བསལ་གང་ཡོད་མ་རེད། ལྷག་པར་དུ་ཨ་ནི་ག་ཞུ་རེད། སློབ་སྦྱོང་འདི་འདྲས་གང་བྱུང་མེད་ཙང་ད་བསམ་བློ་མང་པོ་ཞེ་པོ་བཏང་དགོས་འདུག་ཨ་ནི་ད་ངེད་ཀྱི་དེ་རྒྱབ་རྟེན་ར་དེ་ག་ཡོད་རེད་ཞུས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་ད་ལྟ་སྐུའི་མཆོད་གཡོག་དམ་པ་བོད་རང་གི་མཆོད་གཡོག་རེད། འདི་ངའི་རྒན་ལགས་བྱས་ནས་ཁོང་རང་རང་གཟིགས་རྒྱ་ཆེན་པོ། ད་ག་ནང་བཞིན་གྱི་ད་ཚེམ་བུ་དེ་འདྲས་དེ་ད་སྐྱོན་གནང་གི་ཡོད་མ་རེད་དེ། ཡིན་ནའི་དེ་འདྲས་མཆོད་རྫས་རིགས་ཐོག་ལ་མཁས་པ་ཞེ་པོ་ཅིག་རེད། དེའི་བཀའ་སློབ་ལམ་སྟོན་ཞུས་ནས་ད་འགོ་བཙུགས་ཨིན་དེ་བཙུགས་རེད། དེ་ནས་ད་དཀའ་ངལ་ཆེ་ཤོས་དེ་ག་རེ་བྱུང་ཟེར་ན། ད་གོས་ཐང་ཏོག་ཙམ་ཏོག་ཙམ་བཞེངས་རེད། མི་མཐོང་རྒྱ་དེ་འདྲས་དམིགས་བསལ་གང་ཡོད་མ་རེད། བཀའ་སློབ་ཞུ་ས་ཟེར་དམིགས་བསལ་ག་སོ་རེད། གོས་ཐང་རང་གི་ཆེད་དུ་དམིགས་བསལ་དེ་འདྲས་གང་ཡོད་མ་རེད། ཡིན་ནའི་སོ་སོ་རང་གི་ཕར་ཕྱིན་རྒྱབ་དེ་འདྲས་དོ་སྣང་ཅན་ཡར་རྒྱས་ག་ཚོད་འགྲོ་ཐུབ་ཐུབ་དེ་ཡར་རྒྱས་བཏང་། དེ་ནས་ད་དཀའ་ངལ་ཆེ་ཤོས་དེ་ད་ལྟ་གཟིམ་ཆུང་རང་ནས་ད་ངས་ཐུབ་དབང་ཞལ་ཐང་བཞེངས་པ་རེད། ད་དེ་ལ་སྐྱབས་མགོན་རིན་པོ་ཆེ་དཔེ་ཞེ་པོ་ཅིག་དེ་གནང་སོང་། དཔེ་ག་ཞུ་རེད་ད། མཉེས་པོ། ཐུགས་དགྱེས་པོ་ཞེ་པོ་ཅིག་གནང་སོང་བ། བྱས་ཙང་ད་དེ་ནས་གཉིས་པ་དེ་དུས་འཁོར་དཀྱིལ་འཁོར་བཞེངས་པ་རེད་ངས། དུས་འཁོར་སྐུ་གསུང་ཐུགས་རྟེན་གྱི་སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་བཞེངས་པ་རེད། ད་དེ་གི་གཟིམ་ཆུང་རང་གི་དཀའ་ངལ་རེད་པས། དུས་འཁོར་དབང་ཆེན་རང་གི་ཆེད་དུ་ཡིན། ད་དེ་དུས་དེ་དཔེ་དེ་ད་ཐིག་རྩ་དང་གང་ཅིའི་ཐོག་ལ་དེ་བྱེད་དགོས་ཡོད་ཙང་སྤྱིར་བཏང་དཀའ་ངལ་ཏོག་ཙམ་དེ་ག་སུ་རེད། བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་བྱུང་སོང་བ། ད་ཡིན་ནའི་མི་དཀྱིལ་འཁོར་རང་ད་ང་ད་ཐིག་རྩ་ཡིན་ནའི་རེད། ད་ག་ནང་བཞིན་གྱི་འགྲོ་སྟངས་དེ་གའི་ཚང་མ་རྣམ་རྒྱལ་གྲྭ་ཚང་གི་བཀའ་དྲིན་གྱིས་སློབ་གཉེར་མང་པོ་གནང་ཡོད་རེད། ད་བཞེངས་སྟངས་དེ་མི་གོས་ཐང་ཐོག་ལ་བཞེངས་དགོས་ཡོད་ཙང་དཔེ་གྲུ་བཞི་ཆགས་ཡ། ད་ག་ནང་བཞིན་སྒོར་སྒོར་དེ་རྩིག་པ་དེ་ཚོ་དཔེ་ཁ་ཐུག་ཆགས་དགོས་ཡོད་ཙང་ངས་བསམ་བློ་མང་པོ་ཞེ་པོ་བཏང་དགོས་བྱུང་སོང་། དུས་འཁོར་གྱི་དཀྱིལ་འཁོར་དེ་དེ་སྔ་ཅིག་གི་གོས་ཐང་གི་ཐོག་ལ་བཞེངས་མྱོང་ཡོད་རེད་པས། ཕལ་ཆེར་རྡོ་རྗེ་དབང་འདུས་ལགས་ཀྱིས་བཞེངས་པ་དེ་གོས་ཐང་ཐོག་ལ་དུས་འཁོར་དཀྱིལ་འཁོར་ཅིག་གི་བཞེངས་པ་ཐོག་མ་རུ་ཅིག་ཆགས་ཀྱི་ཡོད་ས་རེད་པས། འོ་ད་འདི་ཕལ་ཆེར་མེད་འགྲོ་བསམ་གྱི་འདུག་ད་ངས་སྔོན་མ་སྔ་མོ་གི་འདི་ཚོ་ནི་ག་འདྲ་ཡིན་མིན་ངས་ཞེ་དྲག་རྒྱུས་མེད་རེད་བ། ནི་ཡིན་ནའི་ལས་ད་དཀྱིལ་འཁོར་དེ་བཞེངས་གྲུབ་པའི་གཞུག་ལ་སྐྱབས་མགོན་རིན་པོ་ཆེ་ལ་ཡི་གེ་ཡ་སྙན་ཞུ་ཕུལ་བ་རེད། དེའི་སྐབས་ལ་འོ་ད་བཀའ་གནང་འདུག་པས། ད་དུས་འཁོར་དཀྱིལ་འཁོར་བཞེངས་མཁན་དེ་ཕལ་ཆེར་བོད་སིལ་བུ་ཆགས་ནས་འདི་འདྲ་འདྲ་བོ་ཞིག་ད་དཔེ་གོས་ཐང་ནང་བཞེངས་མཁན་ཕལ་ཆེར་ཐོག་མ་ཡིན་གྱི་རེད་ད། ད་དེ་ག་ཟིག་གི་དཔེ་དེ་ཚེ་སྔོན་མ་ཚེ་འདི་ཕྱི་གཉིས་ཀྱི་འབྲས་བུ་དོ་འོ་འདི་འདྲས་ཡོད་རེད་ད་ཟེར་འདི་འདྲས་བཀའ་གནང་མྱོང་། རེད། རྣམ་པ་ཚོས་ཅིག་གི་དུས་འཁོར་གྱི་དཀྱིལ་འཁོར་དེ་གོས་ཐང་ཐོག་ལ་བཞེངས་ཡས་དེ་ལ་ཅིག་གི་དུས་ཡུན་རིང་ལོས་རུ་ཅིག་འགོར་ཡོད་ན། ད་དེའི་སྐབས་ལ་ང་རའི་གི་གསར་པ་ར་ཅིག་ཞེ་པོ་གི་ཉམས་མྱོང་དང་མཐོང་རྒྱ་ཞེ་པོ་ཅིག་མེད་པའི་རྟེན་བྱས་ནས་ཡིན་ནའི་རེད། ད་གང་ཅི་དེ་དུས་ང་ཚོ་མི་15། མི་བརྒྱད་ཙམ་ཡོད་རེད། བརྒྱད། མི་བརྒྱད་དེ་ཟླ་བ་དྲུག་བདུན་ཅིག་འགོར་ཤག་ཨ་ལས། ད་དུས་ཚོད་རིང་པོ་ཞེ་པོ་འགོར་འདུག་ཨ། འོ་ད་དཔེ་མི་སྲིད་འགོར་གི་རེད། ད་དེ་དུས་ད་འོ་ད་དེ་གོས་ཐང་གོས་ཐང་ཟེར་ནས་ད་རྡོག་རྡོག་དེ་ག་ཤོག་རེད་པས། དེ་ཚོ་གཅིག་གཅིག་གཉིས་གཅིག་ལག་པས་འཚེམ་དགོས་ཡོད་ཙང་ཁོ་དཔེ་དུས་ཚོད་འགྲོ་ས་དམིགས་བསལ་གང་ཡོད་མ་རེད། ཨ་ནི་འདི་བྱེད་དུས་ཙམ་པ་བཏང་བྱས་ཅིག་བཏང་བྱེད་དུས་དཔེ་དེ་ལས་ཀ་མང་པོ་ཞེ་པོ་འགྲོ་གི་རེད་བ། རྡོ་རྗེ་ལགས། ཁྱོད་རང་གིས་བཞུགས་སྒར་རྡ་རམ་ས་ལ་ལ་བོད་ཀྱི་གོས་ཐང་ལག་རྩལ་བསྟི་གནས་ཁང་ཞེས་པ་ཅིག་གསར་འཛུགས་བྱས་འདུག་གསར་འཛུགས་བྱས་འདུག་ཟེར་ནས་ད་བཙུགས་ནས་ལོ་མང་པོ་ཅིག་འགྲོ་གི་ཡོད་རེད། ལག་རྩལ་བསྟི་གནས་ཁང་དེ་བཙུགས་ཡས་ཀྱི་ཐོག་མ་བསམ་བློ་དེ་ཁྱོད་རང་ལ་ག་འདྲ་བྱས་ནས་བྱུང་སོང་བས། དེ་བསྟི་གནས་ཁང་དེ་ག་རེ་བྱས་ནས་བཙུགས་ཡིན་པས། འོ་ལགས་སོ། ད་འདི་འོ་ད་ག་རང་རེད། ངས་ད་གིན་གོང་དུ་ཞུས་ཞུས་རེད། ལ་དྭགས་ལ་ཡི་གེ་སྐྱབས་མགོན་རིན་པོ་ཆེ་ཡི་གེ་བཀའ་སློབ་གནང་ནས་འདི་འདྲས་བཀའ་གནང་གི་འདུག་ག་ཤོག་རེད་ད། མ་སྦྱངས་ག་ཤོག་རེད། ལས་ཀ་དེ་དེ་འདྲས་ཐོག་མ་འགོ་བཙུགས་ཡས་དེ་ག་འདྲས་རེད་ཞུས་པ་ཡིན་ན། ད་བོད་ལ་སྔ་མོ་ཡིན་ན་བོད་ལ་དཔེ་ད་གོས་ཐང་དེ་ཚོ་རིགས་དེ་ཚོ་དཔེ་ད་དངོས་གནས་མང་པོ་ཡོད་རེད། ད་ཕྱིས་སུ་ཨ་ནི་ང་ཚོ་ བཙན་བྱོལ་ལ་གྱར་ནས་དུས་ཚོད་རིགས་དེ་ཉམས་ཆག་ཞེ་པོ་ཕྱིན་ཡོད་རེད། ད་ཁྱེད་རང་ཡིན་གཅིག་མིན་གཅིག་གི་ཨ་ནི་ག་དེ་ལས་ཁང་ཞིག་བཙུགས་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་གང་ལ་བྱུང་པ་ཡིན་ན་སོ་སོ་སྒེར་གྱིས་བཙུགས་པ་ཡིན་ན་ཨ་ནི་རྙོག་རིང་བཅས་ཡོད་མ་རེད། དེ་ལ་བརྟེན་ནས་ཁྱེད་རང་གིས་ཤུགས་རྒྱབ་ཐུབ་ན་དེ་འདྲ་བྱས་ནས་ངས་ཀྱི་འོག་དེ་འདྲ་འགོ་བཙུགས་རེད། ལགས་ལགས་སོ། ད་དེ་བཀའ་གནང་མཁན་རང་ཡ་གཟིམ་ཆུང་རང་ནས་མར་བཀའ་གནང་བཞག་དེ་འདྲ་ཞིག་རེད་ལ། གོས་ཐང་ལག་རྩལ་བསྟི་གནས་ཁང་འདི་ནང་ལ་ད་ལྟའི་ཆ་ལ་ཅིག་གི་ཕྱག་ལས་གནང་མཁན་ལས་བྱེད་ག་ཚོད་ཡོད་རེད་པས། ལག་རྩལ་བསྟི་གནས་ཁང་འདི་ཐོག་མ་ལོ་ག་དུས་བཙུགས་རེད་པས། ད་ངས་ཀྱི་ད་ལྟ་ལག་རྩལ་བསྟི་གནས་ཁང་འདི་86ལོ་ལ་བཙུགས་རེད། 86ལོ་ལ་བཙུགས། དེའི་སྐབས་ལ་ད་དང་པོ་འགོ་བཙུགས་དུས་ཙམ་པ་མི་གཉིས་གསུམ་དེ་འདྲ་བྱས། དེ་ནས་དེའི་བར་མཚམས་ལ་ད་བོད་ནས་ཕྱིས་སུ་ག་ནས་གསར་འབྱོར་མང་པོ་ཞེ་པོ་ཅིག་སླེབས། ཁོང་ཚོ་འགྲོ་ས་མེད་པ་དེ་འདྲ་བྱས། ཨ་ནི་ངའི་དེ་ལས་ཚུར་ཡོང་ནས་ང་ཚོས་ད་ལྟ་བར་དུ་ཕལ་ཆེར་མི་175 80དེ་འདྲ་ཡི་ཕལ་ཆེར་དགེ་ཕྲུག་དེ་འདྲ་སླེབས་བསྡད་ཡོད་རེད། རྡོ་རྗེ་དབང་འདུས་ལགས་དང་རྡོ་རྗེ་དབང་འདུས་ལགས་ཀྱིས་ཅིག་གི་ད་འགོ་བཙུགས་པའི་གི་ཚོགས་པ་སྒྲིག་འཛུགས་འདི་གི་ངོས་ནས་བཙན་བྱོལ་ནང་གི་དགོན་པ་གྲྭ་ཚང་ཨ་ནི་ཚོགས་པ་སྒྲིག་འཛུགས་མང་པོ་ཅིག་གི་ཆེད་དུ་གོས་ཐང་ད་ཆེ་ཆུང་མ་འདྲ་བ་མང་པོ་ཅིག་བཞེངས་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོའི་རྩ་ནས་བླུ་ཡོན་ཞུ་མཁན་གྱི་ཚོགས་པ་སྒྲིག་འཛུགས་ཆེ་བ་ཁ་ཤས་ཅིག་གི་མིང་གསུངས་དང་། ད་ཆ་ཚང་མིང་གསུང་མ་ཐུབ་པ་ཡིན་ནའི། ལགས་ལགས་སོ། ད་དགའ་ལྡན་བྱང་རྩེ་ལ་ཡིན་པ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན། ཞལ་ཐང་ཆེ་ཆུང་འདྲ་མི་འདྲ་མང་པོ་ཞེ་པོ་བཞེངས་ཡོད་རེད། ལྷག་པར་དུ་ད་ལྟ་དགའ་ལྡན་བྱང་རྩེ་རང་ལ་ཡིན་ན་གསང་བ་འདུས་པ་ལྷ་ཚོགས་32བྱས་པ་ཞིག་དེ་ཡི་རྦད་དེ་ཐོག་རྩ་ད་ཕིཊ་25 28ཅིག་རེད། 25རེད། ཕིཊ་25དེ་འདྲའི་ཅིག་བཞེངས་ཡོད་རེད། ད་ག་ནང་བཞིན་གྱི་འཇིགས་བྱེད་ལྷ་13ཆ་ཚང་ཅིག་བཞེངས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དཔལ་ལྡན་ལྷ་མོ་འཁོར་དེ་འདྲའི་ཅིག་བཞེངས་ཡོད་རེད། ད་དེ་ནས་ཨ་ནི་ད་དགོན་སྡེ་ཁག་མང་པོ་ཞེ་པོ་ཅིག་ད་ཆང་གི་ཆུང་ངུ་མང་པོ་ཞེ་པོ་བཞེངས་པ་རེད། ད་རྒྱུད་སྟོད་ལ་དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་བར་དུ་ད་ལྟའི་བྱེད་བཞིན་པ་ཅིག་བོད་ལ་ད་དེ་སྔ་བོད་ལ་གྲབས་ཆས་ཟེར་དུས་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ད་ངས་འོ་དེ་འདྲའི་གྲབས་ཆས་ད་ལྟ་གསང་བ་འདུས་པའི་གྲབས་ཆས་ཆ་ཚང་བཞེངས་པ་རེད། ད་ད་ག་ནང་བཞིན་གྱི་བདེ་མཆོག་གི་གྲབས་ཆས་ཆ་ཚང་བཞེངས་ཡོད་རེད། ད་ད་ལྟ་བཞེངས་བཞིན་པ་དེ་འཇིགས་བྱེད་ལྷ་13གྱི་གྲབས་ཆས་ཆ་ཚང་བཞེངས་ཀྱི་ཡོད་ལ། དེ་ནས་ད་གལ་ཆེ་ཤོས་དེ་ཕལ་ཆེར་ད་བཞེངས་མཁན་ཕལ་ཆེར་དཀོན་པོ་རེད། ངས་གསང་བ་འདུས་པའི་དཀྱིལ་འཁོར་ཅིག་བཞེངས་ཚར། ད་ད་ལྟ་བདེ་གསང་འཇིགས་གསུམ་དཀྱིལ་འཁོར་ཆ་ཚང་ཅིག་ད་ལྟ་བཞེངས་བཞིན་པ་ཡིན་ལ། ད་ལྟ་གོང་ལ་ཅིག་གྲབས་ཆས་བཞེངས་ཀྱི་ཡོད་གསུངས་རེད། གྲབས་ཆས་ཟེར་ན་ག་རེ་ཟེར་གྱི་ཡོད་རེད། ད་གྲབས་ཆས་ཟེར་ན་གྲྭ་པ་གྲབས་ཆས་ཞུ་དུས་ཙམ་པ་ད་གང་ཅི་ནོར་བུ་དང་ད་ག་ནང་བཞིན་གྱི་མཆོད་རྫས་ཕར་ཚུར་བཏུམས་བཞག་པའི་ནང་ལོགས་ལ་སྐུ་བཞག་བཞག་པ་དེ་འདྲ་ལ་འོ་དེ་གྲྭ་པ་གྲབས་ཆས་ཟེར་བས་ད་ཆ་ཚང་མཐའ་དཀྱིལ་དུ་དགོན་པའི་ནང་ལོགས་ལ་ཕར་ཚུར་བཀྲམ་ཡག་ལུགས་སྲོལ་འདུག་བ། འོ་དེ་འདྲ་ཞིག་རེད། ད་ལྟ་བར་དུ་རྡོ་རྗེ་ལགས་ཀྱིས་ཞལ་ཐང་བཞེངས་པ་ཅིག་གཞི་རྒྱ་ཆེ་ཤོས་དེ་ག་རེ་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་དང་སྦྲགས་ནས་ཞལ་ཐང་ད་ཅིག་ཞལ་ཐང་མང་པོ་བཞེངས་ཡོད་ཀྱི་རེད། འདི་ཚོའི་ཁྲོད་ནས་ཞལ་ཐང་བཞེངས་ཁག་ཤོས་དེ་ག་རེ་བྱུང་སོང་དགོངས་ཀྱི་འདུག་བས། ད་རང་ད་ཞལ་ཐང་ག་རེ་བཞེངས་པ་ཡིན་ནའི་ད་ཆུང་ཙག་ཅིག་ཡིན་ནའི་རེད། ཆེ་ཙག་ཅིག་ཡིན་ནའི་ག་འདྲ་བཞེངས་པ་ཡིན་ནའི་སྐབས་བབ་ལ་ད་ག་རེ་ཡིན་ནའི་ག་སུ་རེད། དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་རེད་བ། དེ་ག་ཞུ་རེད། ད་དེ་བཞེངས་ཚར་དུས་ཙམ་པ་ད་དེ་ཚར་སོང་བསམ་བསམ་མ་ཞིག་ཡང་དེ་ག་སེམས་ནང་དེ་ག་དོགས་མི་འདུག་ཨ་ནི། ད་ངས་ཞུ་ཞུ་རེད། དང་པོ་དཀའ་ངལ་ཆེ་ཤོས་དེ་ད་སྔོན་མ་དུས་འཁོར་དཀྱིལ་འཁོར་དེ་བཞེངས་དུས་ཙམ་པ་དངོས་གནས་དྲང་གནས་རྦད་དེ་ཚད་དང་ལྡན་པ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དུས་འཁོར་དཀྱིལ་འཁོར་ནང་ལོགས་ལྷ་ཚོགས་མང་པོ་ཡོད་རེད། དེ་ཚོ་གི་བཞུགས་ས་དང་ད་ག་ནང་བཞིན་ལྷ་བཀོད་ས་དེ་གའི་ཚང་མ་ལ་རྦད་གཅིག་གཅིག་གཉིས་གཅིག་བྱེད་དགོས་ཙང་ད་འདི་ན་ལྷ་ཆད་ན་ཆད་པའི་ཉེས་པ། དེ་ལ་བརྟེན་ཏེ་འདི་འདྲའི་དུས་འཁོར་དཀྱིལ་འཁོར་དང་དུས་འཁོར་ག་ཞུ་རེད། དཀྱིལ་འཁོར་རིགས་དེ་ཚོ་ལ་དཔེ་དཀའ་ངལ་ཆེན་པོ་འདུག། ད་འདི་དང་སྦྲགས་ནས་ད་ལྟ་བར་རྣམ་པ་ཚོས་ཅིག་གི་ཞལ་ཐང་བཞེངས་པ་ཆེ་ཤོས་དེ་ག་རེ་རེ་ཆགས་ཀྱི་ཡོད་རེད། ཨ་ལས་ལགས་ལགས། ད་ད་ལྟ་ང་ཚོས་ཀྱི་བཞེངས་པའི་ནང་ནས་ཞལ་ཐང་ཆེ་ཤོས་དེ་ད་ལྟ་སྔོན་མ་ཁམས་སྤྲུལ་རིན་པོ་ཆེ་ཡོད་པ། ད་ལྟ་ག་ཞུ་རེད། མཆོད་རྟེན་དྲུང་ཆེ་ཁམས་སྤྲུལ་རིན་པོ་ཆེ་ཁོ་རང་གི་ཞལ་ཐང་གི་ཐོག་རྩ་7ལྷག་ཙམ་ཡོད་རེད། ཕལ་ཆེར་ཕིཊ་70ཙམ། དེ་ཅིག་བཞེངས་པ་རེད། ད་དེའི་ནང་ལོགས་ལ་དཔེར་ན་ཆ་བཞག་ན་ལྷ་སྤྱིར་བཏང་གཙོ་བོ་དེ་ད་འོད་དཔག་མེད་རེད་འགྲོ། དེ་ནས་ལྷ་འདྲེ་དེ་འདྲ་ཅིག་ཏུ་སྐུ་རང་ད་བདུན་ཙམ་ཞིག་ཡོད་རེད། དེ་ད་ཆེ་ཤོས་འདུག་བ། འདི་ཆེ་ཤོས་རེད། ད་དེ་ཆེ་ཤོས་ཡིན་པ་མ་ཟད་ཞིབ་ཚགས་པོ་ཞེ་པོ་བཞེངས་ཡོད་རེད་པས། ད་ཞལ་ཐང་ཆུང་ཆུང་བཞེངས་པ་ནང་བཞིན་ཁོ་ཞིབ་ཚགས་སྤུས་དག་ཞེ་པོ་བཞེངས་ཡོད་རེད། ཞལ་ཐང་འདི་བཞེངས་མཁན་ལ་ཅིག་དུས་ཡུན་རིང་ལོས་རོ་ཅིག་འགོར་ཡོད་ན། ཞལ་ཐང་འདིའི་ཐད་ལ་ཅིག་མི་སྣ་ག་ཚོད་ཅིག་གིས་སྐུ་ལས་བསྐྱོན་ཡོད་རེད། རྣམ་པ་ཚོའི་ལག་རྩལ་བསྟི་གནས་ཁང་འདི་ནས། ཟླ་བ་9འགོར་རེད། ཟླ་བ་9ཏག་ཏག་འགོར་ལ་རེད། ཟླ་བ་9ལྷག་འགོར། དེའི་སྒང་ལ་ད་དཔེ་དཀའ་ངལ་ཆེ་ཤོས་ག་རེ་བྱུང་སོང་། འདི་ཆེན་པོ་ཞེ་པོ་རེད་བ། འདི་ཡང་ས་ཆ་མ་འདང་ནས། རེད། ད་མར་ཅིག་བཀྲམ་དགོས་སྐོར་སྒྲིག་རྒྱབ་དུས་ཙམ་པ་དཀའ་ངལ་ཞེ་པོ་ཅིག་ད་དེའི་སྐབས་ལ་ཡང་སྟབས་ཡག་ནི་རྒྱུད་སྟོད་ད་ལྟ་གྲྭ་ཚང་མ་གི་འདུ་ཁང་གསར་པ་དེ་བཞེངས་ཀྱི་ཡོད་རེད། དེ་དུས་མར་རྒྱུད་སྟོད་འབུམ་སྡེ་ལ་ནས་མར་སྤོས་གནང་རྒྱུ་རེད། དེ་དུས་འདུ་ཁང་དེ་གཡར་གནང་ནས་དེའི་སྒང་ལ་དཔེ་འདུ་ཁང་ཏག་ཏག་ཁེངས་འདུག་ད་ང་ཚོ་བཞེངས་མཁན་ཡིན་པ་ཡིན་ནའི་མི་ག་ཞུ་རེད། དེ་དུས་མི་27ཙམ་ཡོད་རེད། གོས་ཐང་འདི་བཞེངས་ཡས་ལ་ལས་ཀ་མང་པོ་ཞེ་པོ་ཅིག་དང་ཨ་ནི་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་གྱི་ཡོད་པ་དེ་གོང་ལ་རྡོ་རྗེ་ལགས་ཀྱིས་འགྲེལ་བཤད་བསྐྱོན་ཡོད་རེད། འདི་བྱེད་དུས་གོས་ཐང་བཞེངས་སྟངས་ཀྱི་བརྒྱུད་རིམ་དེ་ཅིག་འགྲེལ་བཤད་ཅིག་བསྐྱོན་གནང་དང་། ཐོག་མ་ཕྱག་ལས་དེ་འགོ་བཙུགས་པ་ནས་མཇུག་མ་སྒྲིལ་བར་གྱི་ལས་ཀའི་བརྒྱུད་རིམ་དང་གོ་རིམ་དེ་འགྲེལ་བཤད་ཅིག་བསྐྱོན་གནང་། ལགས་སོ་ལགས་སོ། ད་གོས་ཐང་དེ་དཔེར་ན་ཆ་བཞག་པ་ཡིན་ན་དང་པོ་རས་གཞི་དེ་གཅིག་གི་སྟེང་ལ་སྐྱ་བྲིས་ཆ་ཚང་ཞིག་སྐྱོན་དགོས་ཀྱི་རེད། སྐྱ་བྲིས་ཆ་ཚང་ཞིག་སྐྱོན། སྐྱ་བྲིས་སྐྱོན་ནས་ད་དེ་མིན་ཡང་རི་མོ་ག་ཞུ་རེད། ད་ལྟ་བྲིས་ཐང་དང་གོས་ཐང་གཉིས་ཀྱི་བར་མཚམས་ལ་ཡང་རི་མོ་ཏོག་ཙམ་ཁྱད་པར་འགྲོ་སྟངས་ཁྱད་པར་ཏོག་ཙམ་ཡོད་རེད། དེ་གའི་ཆ་ཚང་ཞིག་དེ་ཞུ་སོང་ནས་གཞི་ནས་ང་ཚོས་ཤོག་གུ་གཅིག་སྟེང་ལ་ཚུར་ཕབ་ནས། རི་མོ་ཡང་ཡི་གོ་གཅིག་གཅིག་གཉིས་གཅིག་གཅིག་ཤོག་གུ་དེ་སྒང་ཕབ། ཤོག་གུ་ཕབ་ཚར་སོང་ན་དེ་སྒང་གཞི་ནས་ང་ཚོ་ཁབ་གཙག་རྒྱག་དགོས་ད། ཁབ་གཙག་གཅིག་གཅིག་གཉིས་གཅིག་བྱས་ནས་སྒང་རི་མོ་གཅིག་སྒང་ཁབ་གཙག་རྒྱབ། ཁབ་གཙག་རྒྱབ་ཚར་བའི་གཞུག་ལ་ཨ་ནི་ད་དཔེར་ན་ཆ་བཞག་པ་ཡིན་ན་ན་བཟའ་ཡིན་ན་ན་བཟའ་ལ་ཚོན་མདོག་འདྲ་མི་འདྲ་ཡོད་རེད། དེ་གའི་ཆ་ཚང་ན་བཟའ་སོ་སོ་གི་དེ་སྒང་རི་མོ་སྒང་འདབ་ལྡན་རྒྱབ་ནས་མར་ཕབ་དགོས་རེད། འདབ་ལྡན་རྒྱབ་ད་དེ་སྒང་རི་མོ་ཞིག་བྲིས་ཀྱི་རེད། གོས་ཆེན་སྒང་རི་མོ་བྲིས། གཞི་ནས་དེ་སྒང་ལ་ཡང་ང་ཚོ་བཏང་ཆས་བཏང་དགོས་རེད། བཏང་ཆས་ཟེར་ན་ད་གང་བྱས། བཏང་ཆས་ཟེར་དུས་ཙམ་པ་བཅད་རྒྱག་ཡ་རེད། ད་བོད་ལ་ཡིན་ན་བཏང་ཆས་ཟེར་དུས་ཙམ་པ་རྟ་གི་གཞུ་གུ་ནང་ལོགས་སྐུད་པ་བསྒྲིགས་ནས་བཅད་རྒྱག་གི་འདུག་འོ་དེ་ལ་བཏང་ཆས་ཟེར་ན། དེ་བཅད་ཅིག་བརྒྱབ། དེ་ནས་བརྒྱབ་ཚར་སོང་ནས་གཞི་ནས་ཡང་བསྐྱར་འདི་གཙང་སྦྲ་ཞིག་བརྒྱབ་ནས་དེ་མར་བཀུག་ནས་ཤ་ཁུ་ཟེར་དེ་ཤ་ཁུ་ཞིག་རྒྱག་གི་རེད་བ། ད་གཞི་ནས་འདི་ཚར་སོང་ནས་ཚང་མ་ད་བཏང་གྲུབ་ཚང་མ་ཚར་སོང་ནས་གཞི་ནས་ཨ་ནི་རི་མོ་ཕ་གིར་གཞི་བཞག་ནས་དེའི་སྒང་ཚུར་སྒྲིག་བརྒྱབ་ནས་སོ་སོ་ག་བ་ག་བ་འགྲོ་གི་ཡོད་མེད་འདི་ཕར་བལྟས། ཁ་པིན་སུ་འདི་དེ་འདྲ་ཡིན་ནའི་རེད། ད་སྦྱར་རྩི་དེ་གའི་བལྟས་སྦྱར་དེ་འདྲས་དཔེ་བཞག་དགོས་རེད། དེ་ཚར་སོང་གཞི་ནས་ད་སྦྱར་བ་ཙམ་མ་ཡིན་པའི་དེའི་སྒང་ཡང་ཚེམ་བུ་རང་རྐྱ་གཅིག་རྒྱག་དགོས་རེད། གང་ཡིན་ཟེར་ན་ད་མར་གོག་འགྲོ་གི་རེད་བ། རེད། དེ་གཅིག་བརྒྱབ། དེ་ནས་དེ་གའི་ཆ་ཚང་ཚར་སོང་ཨ་ནང་ལོགས་གཙང་སྦྲ་བརྒྱབ། དེ་འདྲས་བྱེད་དུས་ཙམ་པ་ང་ཚོ་འགྲོ་སྟངས་དཔེ་ཆ་ཚང་གི་གཅིག་བྱེད་དུས་ཙམ་པ་རི་མོ་11ཕལ་ཆེར་འགྲོ་གི་ཡོད་ས་རེད། རི་མོ་11ཟེར་ནས་བརྒྱུད་རིམ་11གསུང་གི་ཡོད། བརྒྱུད་རིམ་11རང་ད་གང་ཅི་ཁོ་རའི་སྒང་ལས་ཀ་བྱེད་བྱ་ཁོ་རའི་དཔེ་11འགྲོ་གི་རེད། ད་མཐའ་མ་དེ་ལ་ནི་ང་ཚོ་གང་ཅི་བ་གི་རས་གཞི་འདི་རང་ཆ་ལྷག་བསྡད་ཀྱི་རེད། གོས་ཐང་གཅིག་བཞེངས་པའི་སྐབས་སུ་གཅིག་ད་རྒྱུ་ཆ་མ་འདྲ་བ་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་ཀྱི་རེད། རྣམ་པ་ཚོས་གོས་ཐང་བཞེངས་ཡས་ཀྱི་རྒྱུ་ཆ་དེ་ཚོ་ཐབས་ཤེས་ག་འདྲ་ཞིག་བཏང་གནང་གི་ཡོད། ལགས་འོང་། ད་དེ་ང་ཚོའི་གོས་ཐང་གི་བཞེངས་ཡས་རྒྱུ་ཆ་དེ་དམིགས་བསལ་གཙོ་བོ་ཝ་ར་ཎ་སི་ལ་ད་ལྟ་ལག་པ་རང་གི་འཐག་གི་ཡོད་རེད། ཁོང་ཚོར་དམིགས་བསལ་གྱི་མངགས་ནས་གོས་ཐང་དེ་ཡང་གང་བྱུང་མང་བྱུང་ནས་ཉོས་ནས་ཕན་ཐོགས་མི་འདུག་སྤྱིར་བཏང་རང་ད་རས་གཞི་བྱས་ནས་གང་ཅི་རས་ཀྱི་དེ་འདྲ་བཟོ་ཡ་དེ་ཡོད་རེད་རེད་བ། ད་ང་ཚོའི་གི་ད་ལྟ་གཞི་བཞག་པ་ཡིན་ན་ཞུ་གི་ཡོད། ད་ལྟ་ང་ཚོའི་ལས་ཁང་དེ་ནས་གོས་ཐང་གི་གསེར་མ་གོས་ཆེན་གསེར་མ་དེ་ཚོ་ཡིན་ནས་དམིགས་བསལ་གྱི་ཝ་ར་ཎ་སི་ལ་མངགས། ད་དེ་རྦད་དེ་ག་ཞུ་རེད། གསེར་དེ་ནང་ལོགས་ཀྱི་སྐུད་པ་དེ་དངུལ་རང་རེད། དངུལ་བྱས་དངུལ་སྒང་ལ་གསེར་གྱི་རྩི་བྱུག་བཞག་པ་དེ་འདྲས། ད་དེའི་སྡུག་ཤོས་ག་ཡོད་རེད་ཞུ་བ་ཡིན་ན། སྨུག་པ་རྒྱབ་ས་དེ་འདྲས་དང་ལྷག་པར་དུ་མཚོ་ཐག་དེ་འདྲས་དེ་འདྲས་ཀྱི་ཅིག་དེ་ནང་དེ་འདྲས་མང་པོ་ཡོད་ན། བཞའ་ཚན་ཡོད་པ་དེ་འདྲས་ཡིན་པ་ན་ཁོ་འདི་བྱེད་འགྲོ་འདུག་ག་ཞུ་རེད། གཡའ་རྒྱབ་འགྲོ་འདུག་ཨ། ནག་པོ་དེ་ཆགས་ཡོང་འདུག་མ་གཞི་རྒྱུ་ཆ་རང་དང་རྦད་དེ་རྒྱུ་གཙང་སྤུས་གཙང་རང་རེད། ད་བོད་ནང་ལ་སྔོན་མ་བཀའ་མངགས་གནང་དུས་ཙམ་པ་ཝ་ར་ཎ་སི་མངགས་ཀྱི་ཡོད་ས་རེད། ད་རྦད་དེ་རྒྱུ་ཆ་ཤུགས་ཆེ་ད་ཝ་ར་ཎ་སི་རང་ལ་བཀའ་མངགས་གནང་དགོས་རེད་ས། ད་སྔོན་མ་ནང་བཞིན་གྱི་རྦད་དེ་རྒྱུ་ཆ་དེ་འདྲའི་སྤུས་དག་པོ་ཡོད་མེད་གང་ཞིག་དེ་རེད། ད་ད་ལྟའི་ང་ཚོས་ཀྱི་ད་ལྟ་བཀའ་མངགས་ཞུ་ཡ་དེ་རྦད་དམིགས་བསལ་གྱི་དེ་ད་མངགས་ཀྱི་ཡོད་རེད་བ། ད་རྒྱུ་ཆ་དཔེ་མི་སྲིད་གོང་ཆེན་པོ་རེད། ད་ཡི་དཔེར་ན་ཡ་ཤེལ་སུ་འདྲ་དེ་འདྲ་ཡིན་པ་ཡིན་ནའི་ཁོ་སི་ལིག་ཁོ་རང་བྱས་ནས་དཔེ་དམིགས་བསལ་མངགས་ཀྱི་ཡོད་རེད། མ་གཞི་ག་ཞུ་རེད། ཕྱི་ལོགས་ནས་ད་ལྟ་རས་རྒྱུ་ཆ་མཉམ་དུ་ཉོ་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་ཀྱི་གོས་ཐང་ལག་རྩལ་བསྟི་གནས་ཁང་གསར་འཛུགས་གནང་མཁན་རྡོ་རྗེ་དབང་འདུས་ལགས་ཡིན། རྡོ་རྗེ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་ཞུ་གི་ཡིན།